ཡོང་རྒྱུ་ལྡན་པའི་སྤྱི་ཟླ་དང་པོའི་ནང་ལ་ཨ་མི་རི་ཀ་གི་གཞུང་འཛིན་གསར་བ་འགོ་འཛུགས་བཞིན་པ་ལས། སྲིད་འཛིན་ཌོ་ནལ་ཁྲམ་གྱི་གཞུང་འཛིན་གྱི་སྐབས་སུ་རྒྱ་ནག་དང་ཨ་མི་རི་ཀ་གི་ཚོང་འབྲེལ་ག་འདྲ་ལ་འགྱུར་མིན་གྱི་ཐད་ལ་དོ་སྣང་བྱེད་མཁན་མང་པོ་ཡོད་ལ། ལྷག་པར་དུ་ད་ལྟ་ཨ་མི་རི་ཀ་གི་གྲོས་ཚོགས་ནང་གི་ཚོགས་ཆུང་གལ་ཆེན་པོ་གཅིག་གིས་རྒྱ་ནག་ལ་སྔོན་མ་ཚོང་འབྲེལ་གནས་བབ་དམིགས་བསལ་ཞིག་སྤྲད་ཡོད་པ་དེ་མེད་པར་བཟོ་དགོས་པ་གི་དགོངས་འཆར་བཏོན་འདུག་དེ་རིང་ང་ཚོའི་ཞིབ་འབྲི་གི་ནང་དུ་ཚེ་བརྟན་དབང་ཕྱུག་ལགས་དང་མཉམ་དུ་དེའི་སྐོར་ཞིབ་ཕྲ་བགྲོ་གླེང་ཞུ་གི་ཡིན། དབང་ཕྱུག་ལགས། ད་ཐོག་མ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཤེས་རྟོགས་ཡོང་བ་གི་ཆེད་དུ། རྒྱ་ནག་ལ་སྤྲད་ཡོད་པ་གི་ཚོང་འབྲེལ་དམིགས་བསལ་གནས་བབ་ཅིག་ཡོད་པ་དེ། དོན་དག་རྡོག་རྡོག་དེ་ག་རེ་ལབ་གི་ཡོད་རེད། དེ་མེད་པ་བཟོ་དགོས་ཡ་གི་རྒྱུ་མཚན་གང་ཡིན་ན། ལགས་རེད། ཚེ་རིང་སྐྱིད་ལགས། ད་དེ་ད་རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་གྱི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད་ཚང་མས་དོ་སྣང་བྱེད་ཡ་ཅིག་རེད། ད་ལྟ་ཏོག་ཙམ་བལྟས་པ་ཡིན་ན་ཁོ་ལམ་ཁ་རེ་ཅིག་མ་འདྲ་གཉིས་གང་འགྲོ་བའི་བཟོ་འདུག་གཅིག་དེ་ད་ང་ཚང་མ་ལོག་དོ་སྣང་བྱས་བྱས་ཡིན་ན། སྲིད་འཛིན་ཁྲོམ་ད་ཨ་མི་རི་ཀའི་སྲིད་འཛིན་དངོས་སུ་ཆགས་པའི་རྗེས་ལ་ཡིན་ན། རྒྱ་ནག་ལ་ཡ་ད་ཁྲལ་ག་ཚོད་བཅད་ཀྱི་རེད། རྒྱ་ནག་དང་ཨ་མི་རི་ཀའི་ཨ་ནི་ཚོང་འབྲེལ་འབྲེལ་བ། ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་ཚོ་ག་འདྲ་ཡོང་གི་རེད་ཟེར་ཏེ། ལྟ་ཚུལ་འདི་ལ་ཡ་ཡིན་ན་དོ་སྣང་བྱེད་བཞིན་ཡོད་རེད་པ། ད་འདིའི་སྒང་ལ་ཡ་གསར་འགྱུར་བཤད་པ་ཡིན་ན། ཁ་སང་རང་སྲིད་འཛིན་ཁྲོམ་གསུང་ཡ་བྱས་པ་ཡིན་ན། ཁོ་རང་སྲིད་འཛིན་གནང་པའི་ཉི་མ་དང་པོ་ཁོ་རང་ལ་ཡ་ཡིན་ན། རྒྱ་ནག་ནས་ཨ་མི་རི་ཀ་ལ་ཡ་བཏང་ཡག་གི་ད་ཚོང་ཟོག་ཚང་མའི་ནང་ལོགས་ལ་ཡ་ཁྲལ་ཡིན་ན་20%ཨ་ནི་སྤར་གྱི་ཡིན་ཟེར་བྱས་བྱས་གསུངས་ཤག་ད་འདི་ཁོ་གཅིག་གི་ལམ་ཁ་རེ་གཅིག་རེད། ད་ང་ཚོ་ད་རིང་འདིར་གཙོ་བོ་ངོ་སྤྲོད་ཞུ་ཡ་དེ་ཡིན་ན། དེ་ལམ་ཁ་གཞན་པ་དེ་རེད། དེ་རེད་དོ། ག་རེ་ཟེར་ན། ད་རེས་ཀྱི་གྲོས་ཚོགས་ནང་ལོགས་ལ་ལྷག་པར་དུ་ཡིན་ན། གཟའ་འཁོར་སྔོན་མ་གྲོས་ཚོགས་ནང་ལོགས་ལ་ཡོད་པའི་གལ་ཆེའི་ཡིན་ན་ཚོགས་ཆུང་ཅིག་ཁོ་ཚོའི་ཚོགས་ཆུང་དེའི་མིང་ལ་ཡ་ཡིན་ན། ཨ་མི་རི་ཀ་དང་རྒྱ་ནག་གི་བར་གྱི་ཨ་ནི་དཔལ་འབྱོར་དང་རྒྱལ་ཁབ་བདེ་འཇགས་ཀྱི་ལས་དོན་ཚོགས་ཆུང་ཟེར་ཅིག་བསྐྱར་ཞིབ་ཚོགས་འདུ་བྱས་ཡོད་རེད། ད་ཚོགས་ཆུང་དེ་ཡིན་ན་གྲོས་ཚོགས་རང་གི་ཚོགས་ཆུང་མ་རེད། ད་གྲོས་ཚོགས་ཀྱི་ཟུར་ལ་ཡ་གནས་པའི་གྲོས་ཚོགས་ཀྱི་འཐུས་མི་ཞུགས་བྱས། ད་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཆར་གྱི་འཐུས་མི་ཡོད་པའི་ཡིན་ན་ཚོགས་ཆུང་ཞིག་འདི་ལ་ཡ་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་བར་ལ་གི་ཡིན་ན་དཔལ་འབྱོར་དང་རྒྱལ་སྲུང་གི་གནད་དོན་ཐོག་ལ་ཡ་ཞིབ་བཤེར་བྱེད་མཁན་ཅིག་རེད། ཁོ་ཚོས་ད་ལོའི་གང་ལྟར་ཅིག་གི་གྲོས་ཚོགས་ལ་ཕུལ་ཡག་གི་སྙན་ཐོ་བཏོན་བྱས། དེའི་ནང་ལོགས་ལ་ཡ་ད་ནང་དོན་དེ་མང་པོ་ཞིག་ལས། ནང་དོན་གལ་ཆེ་ཤོས་དང་མི་ཚང་མ་ལོག་དོ་སྣང་བྱས་གལ་ཆེ་ཤོས་དེ་རེད། ག་རེ་འདུག་ཟེར་ན། ཨ་ནི་ད་ཨ་མི་རི་ཀའི་གྲོས་ཚོགས་ཡིན་ནའི་རེད། སྲིད་འཛིན་ཡིན་ནའི་རེད། གང་ལྟར་ད་རྒྱ་ནག་ལ་ཡ་2020ཐམ་པའི་ལོ་ལ་ཡ་ཡིན་ན་ཨ་མི་རི་ཀའི་ཕ་གིར་ཡ་དམིགས་བསལ་གྱི་ཚོང་འབྲེལ་གྱི་གནས་བབ་ཅིག་སྤྲད་ཡོད་རེད། སྐབས་དེ་ཡིན་ན་ད་རྒྱ་ནག་ལ་ཡ་ཁྲལ་ཆག་གི་དམིགས་བསལ་ཚོང་འབྲེལ་བྱས་བྱས། ད་ང་ཚོ་ད་གསར་འགྱུར་མང་པོ་ཞིག་བཤད་མྱོང་པ་རེད། ད་རེས་ཁ་སང་ཡིན་ན་ཁོ་ཚོས་གཙོ་བོ་དེ་ག་ཚོད་རེད། བོད་སྐད་ལ་ཐད་སྒྱུར་བྱས་པ་ཡིན་ན་གཏན་འཇགས་རྒྱུན་ལྡན་ཚོང་འབྲེལ་གྱི་གནས་བབ་ཟེར་འདུག་བྱས་བྱས་དེ་སྤྲད་བཞག་ཡོད་རེད། ད་དེ་ཡིན་ན་མེད་པ་བཟོ་གི་འདུག་ད་དེ་ད་རིང་ད་ཕ་གིའི་ཚོགས་ཆུང་དེས་ཁོ་ཚོས་འབོད་སྐུལ་བྱས་པ་གཅིག་པོ་མ་ཡིན་པ། ཁ་སང་ཟླ་བ་དགུ་པའི་ནང་ལོགས་ལ་ཡ་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་དེ་དང་འདྲ་པོ་ཡོད་པའི་ནང་དོན་གྱི་གྲོས་འཆར་ཅིག་ངོ་སྤྲོད་བྱས་ཤག་བྱས་པ་མ་ཟད་དེ་ངོ་སྤྲོད་གནང་མཁན་དེ་ཡིན་ན། ད་ཕ་གིར་ཡ་མར་ཀོ་རུ་པིའོ། ཨ་ནི་གྲོས་ཚོགས་གོང་མའི་འཐུས་མི། ད་དེ་ཁོ་རང་ཡིན་ན་ཕ་གིའི་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨ་རིའི་ཕྱི་སྲིད་ཀྱི་ཨ་ནི་དྲུང་ཆེ་ལ་ཡ་བསྐོ་གཞག་གནང་ཡག་གི་མིང་འདོན་གནང་བྱས། ད་ལྟ་ཕལ་ཆེར་ཚོད་དཔག་བྱས་ན་ད་དུས་སང་ལ་ནི་ཁོ་རང་ཕྱི་སྲིད་དྲུང་ཆེ་སྐོར་ལ་དེ་བས་ཡིན་ན་གལ་ཆེན་པོ་ཆགས་བསྡད་རེད། དེ་མ་ཟད་ད་རིང་གི་ཚོགས་ཆུང་དེའི་ཨ་ནི་ཁོ་ཚོའི་འབོད་སྐུལ་གྱི་གང་ལྟར་དེ་གནས་ཚུལ་དེ་མར་ཕྱིར་བསྒྲགས་བྱས་པའི་རྗེས་ལ་ཡིན་ན། གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་ད་ད་རེས་ཁ་སང་རྒྱ་ནག་ལ་ལྟ་རྟོག་བྱེད་མཁན་ཚོགས་ཆུང་ཅིག་ཡོད་རེད། ཚོགས་ཆུང་དེའི་ཚོགས་གཙོ་རང་གི་མིང་ཐོག་ནས་ད་གང་ལྟར་གྲོས་ཚོགས་ནང་ལོགས་ཡོད་པའི་སྲིད་དོན་ཚོགས་པ་གཉིས་ཀ་གི་ཚོགས་མིའི་མིང་ཐོ་བཀོད་བྱས་ཡིན་ན། ཁོ་ཚོའི་ནང་ལོགས་ལ་གྲོས་འཆར་ཅིག་བཀོད་ཤག་གྲོས་འཆར་དེའི་ནང་ལོགས་ལ་ཡ་ད་གནས་བབ་ཀྱི་ཐོབ་ཐང་དེ་མེད་པ་བཟོ་དགོས་རེད་ཟེར་བྱས་ལབ་ཤག་ད་གནས་བབ་ཀྱི་ཐོབ་ཐང་དེ་དམིགས་བསལ་རེད་པས་ཟེར་ན་གཅིག་བྱེད་དུས་དམིགས་བསལ་གང་ཡང་རེད་མི་འདུག་ཨ་མི་རི་ཀ་དང་ད་འཛམ་བུ་གླིང་གི་ད་རྒྱལ་ཁབ་ཧ་ལམ་ཚང་མ་ལོགས་ལ་ཡིན་ན་འབྲེལ་བ་ཡོད་རེད། ཚོང་འབྲེལ་གྱི། དེའི་ནང་ལོགས་ནས་ད་ལྟ་དམིགས་བསལ་གྱི་ཐོབ་ཐང་དེ་མེད་མཁན་དེ་ཡིན་ན་རྒྱལ་ཁབ་བཞི་ལས་མེད་པ་འདྲ། བཞི་དེ་ཡིན་ན་སྔས་མ་ནས་ཁུ་པ་དང་ཨ་ནི་བྱང་ཀོ་རི་ཡ་དེ་སྔ་མ་ནས་ཁྱོན་མི་འདུག་དེའི་སྒང་ལ་ཡ་ད་ཨུ་རུ་སུ་ཡིན་ན་ཨ་ནི་ཡུ་ཁུ་རེན་ཡ་བཙན་འཛུལ་བྱས་པའི་རྗེས་ལ་ཡིན་ན། ཨ་ནི་སྲིད་འཛིན་བྷའི་ཌེན་གྱིས་ཡིན་ན་ཨུ་རུ་སུ་དང་ཨ་ནི་བེ་ལ་རུ་སུ་གཉིས། ད་བེ་ལ་རུ་སུ་གཉིས་དེ་ཨུ་རུ་སུའི་རྒྱུག་ཁྱིའི་རྒྱལ་ཁབ་ཆུང་ཆུང་ཅིག་རེད། དེ་གཉིས་གཉིས་ལ་ཡ་ཨ་ནི་དེ་ཚོང་འབྲེལ་མེད་པ་བཟོས་ཤག་དེ་མ་གཞི་རྒྱལ་ཁབ་ཚང་མ་ལོག་ཡོད་རེད། ད་གལ་སྲིད་དེ་མེད་པ་བཟོས་པ་ཡིན་ན་ག་རེ་རེད་ཟེར་ན། ད་ཡིན་ན་གང་ལྟར་ཅིག་ཁོ་ཆ་རྐྱེན་ཡོད་དུས་ཨ་ནི་ཅིག་གི་ཁྲལ་དེ་མར་བཅག་གི་ཡང་དེ་སྲིད་འཛིན་ཁྲོམ་གྱིས་གསུང་ཡག་དེ་ཚོ་ཡིན་ན་ཁྲལ་བཅག་པ་ཡ། ག་རེ། ཁྲལ་ཡར་སྤར་བ་ཡ་ཡིན་ན་རྒྱུ་མཚན་ཞིག་དགོས་ཀྱི་རེད། ད་རྒྱུ་མཚན་གཙོ་བོ་དེ་ཡིན་ན་ཨ་མི་རི་ཀའི་རྒྱལ་སྲུང་གི་གནད་དོན་དང་། ཡང་ན་རྒྱ་ནག་གིས་ཅིག་ཚོང་གི་དྲང་པོ་བྱེད་མི་ཐུབ་ཟེར་འདི་གི་ད་རྒྱུ་མཚན་མང་པོ་ཞིག་དྲངས་བྱས་ད་ཁྲིམས་ཀྱི་ཐོག་ནས་ཅིག་འགྲོ་དགོས་ཀྱི་རེད་པ། གལ་སྲིད་ད་རྒྱ་ནག་ལ་ཡ་ཨ་ནི་ད་ཚོང་འབྲེལ་གྱི་ཐོབ་ཐང་གི་གནས་བབ་དེ་མེད་པ་བཟོས་པ་ཡིན་ན། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ད་དེ་མེད་པ་བཟོས་པའི་རྒྱལ་ཁབ་ད་ཞེ་པོ་མི་ཤེས་ཡོད་མ་རེད། འདི་ནང་ནས་ཡིན་ན་ད་རྒྱ་ནག་འདི་ནང་ལ་བཅུག་པ་ཡིན་ན། སྤྱིར་བཏང་རྒྱ་ནག་ནས་ཨ་མི་རི་ཀའི་བཙོང་ཡག་གི་ཅ་ལག་དེ་ཚོའི་ཁྲལ་དེ་ཁོ་རང་བཞིན་གྱིས་སྤྱིར་བཏང་བྱས་པ་ཡིན་ན་30%ནས་8འི་བར་ལ་ཡ་ག་འདྲས་ཡར་སྤར་མཁན་ཡིན་ནའི་ལས་སྤར་ཡག་ཡོད་པ་འདྲ། སྤར་ཡག་ཡོད་པ་བྱས་བྱས་ད་ཁོ་ནས་མ་ཚང་ཁོ་ནས་སྲིད་འཛིན་ཁྲོམ་གང་ལྟར་ལས་ཐོག་དང་པོ་ནས་ཡིན་ན་རྒྱ་ནག་ནས་ཡོང་པའི་ཅ་ལག་ལ་ཡ་ཅིག་གི་ཁྲལ་མང་པོ་སྤར་བྱས་ཡིན། ད་རིང་ཡིན་ན་ཆ་སྙོམས་བྱས་ན་19%ཙམ་ཡོད་རེད། འདིའི་སྒང་དེ་ཕལ་ཆེར་གལ་སྲིད་ཐོབ་ཐང་དེ་མེད་པ་བཟོས་པ་ཡིན་ན། ད་དུང་འདི་གང་40%ཡར་སྤར་བྱས་ཡིན་ན་ཚོད་དཔག་བྱས་ན་ད་སྲིད་འཛིན་ཁྲོམ་གྱིས་འདི་གའི་ཅིག་གི་འོས་བསྡུ་ལས་འགུལ་སྐབས་ལ་ཡར་གསུངས་པ་ནང་བཞིན་བྱས་བྱས་ཡིན་ན་རྒྱ་ནག་ནས་ཡོང་ཡག་ཅ་ལག་གི་འདི་གའི་དེ་ལ་ཡ་ཁྲལ་60%ཆགས་ཀྱི་རེད་བྱས་བྱས་མང་པོ་ཅིག་ཚོད་དཔག་བྱེད་ཀྱི་འདུག་ད་ཡིན་ན་ལས་དེ་ཚོ་དངོས་གནས་བྱེད་ཐུབ་མེད་དང་འདི་ག་འདི་ལྷག་པར་དུ་ཡིན་ན་རྒྱ་ནག་ལ་ད་ཅིག་གི་དམིགས་བསལ་གྱི་ཁྲལ་གྱི་ཐོབ་ཐང་ཟེར་སྤྲད་ཡག་དེ་ཡིན་ན་2000ཐམ་པའི་ལོ་ལ་སྤྲད་པ་རེད། དེའི་སྐབས་དེ་ཡིན་ན་ད་དཔེ་རྩོད་གླེང་ཞེ་པོ་བྱུང་བ་རེད། དེ་སྤྲད་པ་དེ་རྒྱ་ནག་ལ་ད་ཞེ་པོ་ཤུགས་རྐྱེན་བྱུང་བ་རེད། དཔེར་ན་ཆ་བཞག་པ་ཡིན་ན་2000ཐམ་པའི་ལོ་ལ་ཡ་ཨ་ནི་རྒྱ་ནག་ལ་དེ་ཨ་ནི་ག་ཚོད་རེད། གནས་བབ་དེ་སྤྲད་པའི་སྐབས་དེ་ཡིན་ན་རྒྱ་ནག་གིས་ཨ་མི་རི་ཀ་ལ་བཙོང་ཡག་གི་ཅ་ལག་གི་བསྡོམས་འབོར་དེ་ཡིན་ན་ཐེར་འབུམ་500ཙམ་ཅིག་རེད་ཤག་ད་2024ལོ་ལ་ཡ་ཡིན་ན་ཐེར་འབུམ་5000ཆགས་ཤག་ད་གང་ལྟར་རྒྱ་ནག་གིས་ཨ་མི་རི་ཀར་བཙོང་ཡག་ཅ་ལག་དེ་ཡིན་ན་ལྡབ་10ཙམ་ཅིག་གི་མང་རུ་ཕྱིན་ཡོད་རེད། བྱས་ཙང་གལ་སྲིད་དངོས་གནས་དེ་ལག་ལེན་ཐོག་བསྐྱལ་ཐུབ་ཡིན་ན་ཞེ་དྲག་གི་གནས་ཚུལ་ཆེན་པོ་ཡིན་ས་རེད། ལགས་སོ། ཨ་ནི་དབང་ཕྱུག་ལགས། ད་ལྟ་རྒྱ་ནག་ལ་དམིགས་བསལ་ཚོང་འབྲེལ་གནས་བབ་ད་དབྱིན་ཇིའི་ནང་ལ་Most Favored Nation ལབ་གི་འདུག་བ། དེ་གིས་ད་ཚོང་འབྲེལ་གྱི་སྐབས་སུ་ཁྲལ་ཆག་ཡང་གི་དམིགས་བསལ་གྱི་གནས་བབ་སྤྲད་པ་འདིའི་སྐབས་སུ་ཨ་ནི་ང་ཚོའི་བོད་པ་གི་གནད་དོན་དེ་ཡ་དེའི་ནང་ལ་ཡ་ཐག་གཅོད་བྱེད་དུས་སྐབས་ལ་གླེང་སློང་བྱེད་ཡ་དང་དེ་འདྲའི་གལ་ཆེན་པོ་གི་གནས་བབ་ཅིག་གསུམ་ཡིན་ས་རེད། དེ་འདྲའི་ཅིག་སྐད་ཆ་འདུག་དེ་དངོས་གནས་རེད་པས། དེ་ག་འདྲ་ཅིག་བྱུང་རེད། ལགས་རེད། ད་དེ་ཕལ་ཆེར་ང་ཚོ་ཕལ་ཆེར་གསར་འགྱུར་གཟིགས་མཁན་ཕྲན་བུ་ལོ་རྒན་ཙམ་བྱས་བྱས་དྲན་གནང་གི་ཡོད་ན། ང་ཚོས་2000ཐམ་པའི་གཡས་གཡོན་དག་པ་ལ་ཡིན་ན་རྒྱ་ནག་ལ་ཡ་ད་དམིགས་བསལ་ཚོང་དོན་གྱི་ཨ་ནི་གནས་བབ་དེ་སྤྲད་དགོས་མེད་ཐོག་ལ་ཡ་ད་གྲོས་ཚོགས་ནང་ལ་བགྲོ་གླེང་ཞེ་པོ་ཅིག་ཨ་ནི་ཚ་པོ་བྱུང་བ་རེད། ཅིག་སྐབས་དེ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཁི་ལིན་ཏོན་རེད། སྲིད་འཛིན་ཁི་ལིན་ཏོན་ཁོ་རང་རང་གིས་དེ་སྤྲད་གནང་ཡ་འདོད་པ་ཡོད་པ་འདྲ། དེ་ག་འདི་དེ་ལས་གལ་ཆེ་ཆེ་ག་རེ་རེད་ཟེར་ན། གལ་སྲིད་དེ་སྤྲད་མ་ཐུབ་ཡིན་ན་ཨ་མི་རི་ཀས་ཨ་ནི་ཨ་མི་རི་ཀས་འཛམ་གླིང་གི་ཚོང་དོན་སྒྲིག་འཛུགས་ཟེར་ན་དེ་ཞུགས་ཐུབ་ཀྱི་ཡོད་མ་རེད། དེ་ཞུགས་མ་ཐུབ་ཡིན་ན་རྒྱ་ནག་དཔལ་འབྱོར་དེ་ད་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་གོ་ལ་ཅན་དེ་ནང་ལ་ཡང་ཞུགས་མ་ཐུབ་པའི་བཟོ་བྱེད་དགོས་རེད་པ། དེ་འདྲ་སོང་ཙང་སྐབས་དེ་རྒྱ་ནག་གི་སྲིད་བློན་ཀྲུའུ་རུང་ཅི་རེད། ཀྲུའུ་རུང་ཅི་ཞིག་ད་དུ་བ་ཡོང་ད་འབོད་སྐུལ་བྱས་ཞིབ་བྱས་པ་རེད། དེ་བྱས་པའི་སྐབས་དེ། ཨ་ནི་མང་པོ་ཅིག་བགྲོ་གླེང་བྱས། ད་སྐབས་དེ་ཡིན་ན་2000ཐམ་པའི་ལོ་སུ་ད་བར་བོད་དོན་ལ་ཡང་ཞེ་པོ་ཅིག་ཨ་མི་རི་ཀའི་གྲོས་ཚོགས་དང་སྲིད་གཞུང་དང་གང་ག་ལོག་དོ་སྣང་ཆེན་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་ཞེ་པོ་ཅིག་རྒྱས་པའི་སྒང་དེ་རེད། དེ་འདྲ་སོང་ཙང་བོད་དོན་དེ་ཞེ་པོ་ཅིག་ད་བགྲོ་གླེང་བྱས་ཏེ་བོད་དོན་དེ་ཕ་གིར་ཡང་ངོ་རྒོལ་བྱེད་མཁན་ཚོས་ད་ཨ་ནི་བོད་ལ་ཡང་འཛིན་པའི་སྲིད་བྱུས་དེ་འགྲིག་གི་མི་འདུག་དེ་འདྲ་སོང་ཙང་ཨ་ནི་སྤྲད་རྒྱུ་ཡོད་མ་རེད་ཟེར་མཁན་དེ་གཙོ་བོར་ཆགས་བྱས། ད་གང་ག་ལོག་གི་ཅིག་ལྟ་ས་རེད། མཐའ་མ་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་འཆར་ག་རེ་ཡོད་མེད་ཅིག་སྲིད་འཛིན་གྱི་ཕོ་བྲང་ནས་ཞུས་པ་འདྲ། གྲོས་ཚོགས་འཐུས་མི་མང་པོ་ཅིག་གིས་བཀའ་འདྲི་ཞུས་ཟིན་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱ་ནག་ཡིན་ན་ཨ་ནི་མི་དུང་ཕྱུར་14ཡོད་པའི་རྒྱལ་ཁབ་ཅིག་རེད། ཁོ་ཚོའི་ཨ་ནི་ཡར་རྒྱས་འགྲོ་ཡ་ད་དེ་ཚོ་ལམ་ཁ་བཀག་ན་འགྲིག་མ་རེད། སྤྲད་དགོས་ཀྱི་རེད་ཟེར་བྱས་སྐུ་མདུན་གྱིས་སྤྲད་ཡ་ལ་ཡ་ད་ཐུགས་འདོད་ཡོད་ཟེར་བྱས་གསུངས་པ་རེད། དེ་གསུངས་པ་དེ། རྗེས་ལ་ཡ་ཡིན་ན་སྲིད་འཛིན་ཁི་ལིན་ཏོན་ཁོ་རང་གིས་ད་གྲོས་ཚོགས་ནང་ལོགས་ཀྱི་ད་དེ་ལ་ཡ་ངོ་རྒོལ་བྱེད་མཁན་ཚོར་ཡིན་ནའི་རེད། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་སྤྲད་དགོས་རེད་ཟེར་མཁན་ཅིག་ད་འབོད་སྐུལ་བྱེད་མཁན་འབྱོར་བ་འདི་ཚོས་ཁོ་ཚོའི་ཕ་གིའི་ལུང་དྲངས་སར་ཡོད་མིན་ཅིག་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་སྤྲད་དགོས་རེད་ཟེར་བྱས་གསུང་གི་འདུག་ད་ཡིན་གཅིག་མིན་གཅིག་སྤྲད་དགོས་རེད་ཟེར་བྱས། ད་ག་མཐའ་མ་དེ་ཡིན་ན་ཐག་གཅོད་སྐོར་ད་ག་ནས་བྱུང་ཡོད་ནའི་མེད་ནའི་ལས་གཏུག་བྱུང་བྱས། ངས་དཔེར་ན་ཆ་བཞག་ན་ཉེ་དུས་རང་སྐབས་དེ་ད་ཅིག་གི་བོད་དོན་སྐོར་ལ་ཡ་ཞེ་པོ་ཅིག་གི་དེ་དོ་སྣང་བྱེད་མཁན་ཨ་མི་རི་ཀའི་གཞུང་དང་དེ་འབྲེལ་བ་ཡོད་མཁན་ཇོ་མི་ཁེ་རེ་ཟེར་མཁན་ཅིག་རེད། ཁོ་རང་དང་གཏམ་བཤད་བྱས་པའི་སྐབས་དེ་ཡིན་ན་ཁོ་རང་གསུང་ཡ་ཅིག་ད་དེའི་དུས་ཚོད་འགག་རྩ་ཞེ་པོ་ཅིག་དངོས་གནས་བྱས་ན་བོད་པ་ཚོས་དེ་སྤྲད་རྒྱུ་མེད། མ་སྤྲད་པ་ཡིན་ན་ཨ་ནི་ཅིག་རྒྱ་ནག་བཀག་ཐུབ་ཀྱི་རེད་ཟེར་འདི་གི་ཁོ་རང་ཚོས་ད་ག་ཚོད་རེད། བོད་པའི་ངོས་ནས་ནོར་འཁྲུལ་ཤོར་སོང་ཟེར་བྱས་འདི་ལབ་མཁན་ཤུགས་ཆེན་པོ་འདུག་ད་དངོས་གནས་ནོར་འཁྲུལ་རེད་མ་རེད་ཟེར་དེ་འདི་ཟེར་ཡ་ཡོད་མ་རེད་བསམ་གྱི་འདུག་ངས་བྱས་ན་སྐྱབས་མགོན་རིན་པོ་ཆེ་དངོས་གནས་ཐུགས་དགོངས་པ་ནས་ཡིན་ན་རྒྱ་ནག་དེ་བཀག་ན་འགྲིག་གི་མ་རེད་བསམ་པའི་དགོངས་པ་ཅིག་ཡོད་རེད། ད་ག་ནང་བཞིན་ཡིན་ན་ད་ག་ད་འདི་སྐབས་དེ་འདི་ལོ་དེ་བཀག་ཐུབ་ཡོད་པ་ཡིན་ན་ལོ་རྗེས་མ་བཀག་ཐུབ་རེད་མ་རེད། རྒྱ་ནག་ད་ག་ཙམ་ཅིག་གི་མི་འབོར་ཆེན་པོ་དང་དཔལ་འབྱོར་སྟོབས་ཆེན་པོ་ཅིག་རེད། བཀག་ཐུབ་རེད་མ་རེད། དེ་ཡིན་ན་ཞེ་དྲག་ཁག་པོ་རེད་བསམ་འདུག་འདི་འདྲ་སོང་ཙང་མ་ཕྱི་མིག་བལྟས་ན་ནོར་འཁྲུལ་དེ་ཡིན་གྱི་མ་རེད། ད་ཡིན་ནའི་སྐབས་དེ་ད་ག་ཙམ་གྱི་གང་ལྟར་བོད་ཀྱི་གནད་དོན་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་རྒྱལ་སྤྱིའི་ནང་ལ་རྒྱ་ནག་རྒྱུ་ཆེན་པོ་བཟོ་མཁན་ཨ་མི་རི་ཀ་རེད་ལབ་ནས་ལེ་བདའ་ལབ་ན་འདྲ། གང་ལྟར་རྒྱ་ནག་གི་ནང་གི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་ཡར་རྒྱས་མ་འགྲོ། ཚོང་དེ་དཔལ་འབྱོར་དེ་ཚོ་ཡར་རྒྱས་ཕྱིན་ཤག་འདུག་ལབ་ཡ་འདི་ཚོ་ཡ་དམིགས་བསལ་གྱི་ཚོང་འབྲེལ་གནས་བབ་འདི་དང་འབྲེལ་བ་ཡོད་པ་བཤད་མཁན་འདུག་ཨ། ད་དམིགས་བསལ་གྱི་ཚོང་འབྲེལ་གནས་བབ་འདི་མེད་པ་བཏང་བ་ཡིན་ན། འདི་བཏང་ཐུབ་ཀྱི་རེད་པས། དོན་དངོས་ཀྱི་ཐོག་ནས་མེད་པ་གཏོང་ཐུབ་ཀྱི་ཡོད་ན། རེད། ད་ཁ་སང་ཁ་ཉིན་ཡང་དེ་ད་རིང་ཁ་སང་བདུན་ཕྲག་དེ་ཡིན་ན་གྲོས་ཚོགས་ཀྱི་ཚོགས་ཆུང་དེས་ད་མེད་པ་བཟོ་དགོས་ཀྱི་འདུག་ཟེར་བྱས་ཁོང་ཚོས་འབོད་སྐུལ་བྱས་པའི་རྗེས་ལ་ཡིན་ན། ད་རིང་ཁ་སང་གསར་ཤོག་ཁག་དང་འདྲ་བ་ཅིག་དཔལ་འབྱོར་རིག་པའི་མཁས་པ་དང་དེ་དེའི་སྐོར་ལ་ཡང་ད་རྩོད་གླེང་མང་པོ་ཞེ་པོ་བྱེད་ཀྱི་འདུག་ད་དེའི་གཙོ་བོར་ཅིག་ག་ཟེར་ན་བྱེད་རྒྱུ་ཡོད་མ་རེད་ཟེར་མཁན་ཚོས་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན། ཨ་ནི་དེ་མ་ཚང་བྱས་པ་ཡིན་ན་ད་རྒྱ་ནག་གི་དཔལ་འབྱོར་ལ་ད་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་ཀྱི་རེད། སྔ་མོ་དང་མ་འདྲ་ད་རེས་ཀྱི་རྒྱ་ནག་དཔལ་འབྱོར་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། རྒྱ་ནག་དཔལ་འབྱོར་དཀའ་ངལ་འཕྲད་པའི་སྒང་དེ་ཡིན་ན་ཨ་མི་རི་ཀས་ཡིན་ན་ཚོང་འབྲེལ་གྱི་ཐོབ་ཐང་དེ་མེད་པ་བཟོས་པ་ཡིན་ན། ད་དངོས་གནས་འདི་སྔོན་ལ་ཡང་ལོ་ཁ་ཤས་ཤིག་རིང་བཤད་བསྡད་སོང་ང་། རྒྱ་ནག་དང་ཨ་མི་རི་ཀའི་དེ་གང་ལྟར་དཔལ་འབྱོར་འབྲེལ་ཐག་དེ་རྦད་བཅད་དགོས་རེད་ཟེར་མཁན་དེ་མི་མང་པོ་འདུག་ང་། ད་དངོས་གནས་ཆད་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་རྒྱ་ནག་དཔལ་འབྱོར་ཤུགས་རྐྱེན་ཆེན་པོ་ཡིན་པ་དེ་ད་བརྗོད་མི་དགོས་པ་རེད་ཟེར་བྱས། ད་དེ་མི་དེ་ཚང་མ་ལོག་གི་མོས་མཐུན་བྱེད་ཀྱི་འདུག་ད་མོས་མཐུན་མ་བྱས་དེ་ག་རེ་ཟེར་ན། མི་ཁ་ཅིག་དེ་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཟེར་ན་གལ་སྲིད་འབྲེལ་ཐག་དེ་ག་ཚོད་རེད་ཐོབ་ཐང་མེད་པ་བཟོས་ན། ཨ་མི་རི་ཀའི་བཟོ་ཚོང་ལས་ཁང་དང་དེ་ཚོ་ལ་ཕན་ཐོགས་ཡོད་རེད། དེ་ཚོའི་ཅ་ལག་མང་བཙོང་ཐུབ་རེད། ད་ཁ་ཤས་ཟེར་ཡ་བྱས་ན་ད་ཨ་མི་རི་ཀའི་ནང་ག་ད་ཚོང་ཟོག་གོང་འཕར་གི་རེད་ཅེས་བྱས། ཨ་ནི་དེ་འདྲས་སོང་ཙང་དཀའ་ངལ་འཕྲད་གི་རེད་ཅེས་ཟེར་མཁན་འདུག་ད་མཐའ་མ་དེ་དངོས་གནས་བཅད་ཐུབ་མ་ཐུབ་ཟེར་མཁན་དེ་ད་བཤད་ཐུབ་ཡ་མ་རེད། ཕལ་ཆེར་གྲོས་ཚོགས་ནང་ལོགས་ཆབ་སྲིད་ཐོག་ནས་བལྟས་པ་ན་ད་གིན་ངས་ཞུས་པ་ནང་བཞིན་ཚོགས་ཆུང་འདིའི་ནང་ལོགས་ལ་ཡ་གྲོས་ཚོགས་ནང་ལོགས་ཀྱི་སྲིད་དོན་ཚོགས་པ་གཉིས་ཆར་ལོགས་ཀྱི་ཚོགས་མི་ཚང་མ་ལོགས་ཀྱི་རྒྱབ་སྐྱོར་བྱས་ཤག་བྱས་ཙང་གྲོས་ཚོགས་ནང་ལོགས་ཆབ་སྲིད་ཁོར་ཡུག་དེ་འདི་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་མཐའ་མ་དེ་ཨ་ནི་རྡོ་བ་ལ་ཡ་གསར་འགྱུར་བཀོད་མཁན་མང་པོ་ཅིག་གིས་རྡོ་བ་ལ་ཡ་བཤད་མཁན་བྱས་པ་ཡིན་ན། ད་སྲིད་འཛིན་ཁྲོམ་དང་ཉེ་པོ་ཡོད་པའི་ཨ་ད་ཨི་ལོན་མཱ་སི་ནི་ཁོ་རང་ཡིན་ན་རྒྱ་ནག་དང་ཉེ་པོ་ཞེ་པོ་ཅིག་རེད། ཁོ་རང་སུ་དང་གཅིག་གི་ཤུགས་རྐྱེན་འོག་ལ་ཡ་འདི་གཅིག་བྱས་ན་བཀག་འགོག་བྱེད་སྲིད་པ་རེད་ཅེས་བྱས་ཟེར་མཁན་འདུག་ད་དེ་ཚོ་ང་ཚོ་ག་ལེ་ག་ལེ་ལྟ་ཡ་ཆགས་བསྡད་ཡོད་རེད། ལགས་སོ། དབང་ཕྱུག་ལགས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་མཉམ་དུ་དེ་རིང་ང་ཚོའི་གཟའ་མིག་དམར་ཉིན་གྱི་ཀུན་གླེང་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟའི་ཆར་ཨ་རིའི་རླུང་འཕྲིན་ཁང་གི་ཆུ་ཚོད་ཕྱེད་ཀའི་རིང་གི་ཀུན་གླེང་ལས་རིམ་དེ་ཡིན་ན་གཟའ་